ཨི་སི་རལ་གྱི་ཁྲིམས་འཛིན་ལྷན་ཁང་གི་དབང་ཆར་ཚོད་འཛིན་བྱེད་རྒྱུར་དམིགས་པའི་ཁྲིམས་གཞི་གསར་པ་འདིའི་ཤུགས་རྐྱེན་དངོས་སུ་བྱུང་བཞིན་པ་ལྟར། མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱས་པ་གསར་པ་ཞིག་ལ་གཞིགས་ན། གལ་སྲིད་ཁྲིམས་གཞི་གསར་པ་འདི་མུ་མཐུད་ནས་གནས་པ་ཡིན་ན། ཨི་སི་རལ་གྱི་མི་མང་བཞི་ཆ་གཅིག་ལྷག་ཙམ་ཞིག་རྒྱལ་ཁབ་ནས་ཕྱིར་འགྲོ་རྒྱུར་བསམ་ཞིབ་བྱེད་བཞིན་པ་རེད། ཁྲིམས་གཞི་གསར་པ་འདི་བཀོད་འདོམས་བྱས་པའི་ཉི་མ་གཅིག་གི་རྗེས་སུ། གནས་སྤོ་བའི་ཆེད་སྨན་པ་ཞེས་པའི་WhatsApp སྐད་འཕྲིན་གྱི་ཚོགས་པ་ཞིག་གི་ནང་ལ་མི་མང་སྟོང་ཕྲག་མང་པོ་ཞིག་མཉམ་ཞུགས་བྱས་ཏེ་བགྲོ་གླེང་བྱས་ཡོད་པ་རེད། So many Israelis, more than 1,000 physicians. ཨི་སི་རལ་གྱི་སྨན་པ་1000ལྷག་ཙམ་ཞིག་རྒྱལ་ཁབ་གཞན་གྱི་ནང་ལ་གནས་སྤོ་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། ད་ག་ནང་བཞིན་གཞན་མང་པོ་ཞིག་འཚོ་རྟེན་ལས་ཡུལ་ནས་དགོངས་ཞུ་བྱ་རྒྱུའམ་ཡང་ན་ལས་ཀ་མཚམས་འཇོག་བྱེད་རྒྱུའི་འཆར་གཞི་ཡོད་རེད། To get fired from the work. སྨན་པ་ཚོ་དང་མཉམ་དུ་ཟུར་འཇོག་དམག་མི་ཚོས་ཀྱང་དང་བླངས་དམག་ཞབས་ནས་ཕྱིར་འཐེན་བྱེད་འགོ་ཚུགས་ཡོད་པ་རེད། ཐད་འཕུར་གནམ་གྲུའི་ཁ་ལོ་བའི་སྦྱོང་བརྡར་དེ་དག་གི་ནང་ལ་ཡོང་མཁན་ཉུང་དུ་ཕྱིན་པའི་རྐྱེན་གྱིས། ད་ཆ་སྦྱོང་བརྡར་དེ་དག་ཉུང་དུ་གཏོང་དགོས་ཆགས་ཡོད་པ་རེད། We know that with the Air Force in about ང་ཚོས་ཤེས་གསལ་བྱས་པ་ཡིན་ན། ད་ལྟ་ནས་ཟླ་བ་གཅིག་ཙམ་གྱི་ནང་ལ་མཁའ་དམག་དཔུང་སྡེའི་ནང་ལ་གནམ་གྲུའི་ཁ་ལོ་བ་ཉུང་དུ་འགྲོ་གི་རེད། དེའི་བར་ན་ཁྲིམས་གཞི་གསར་པ་འདི་ཡིས་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཐོག་ལ་ཡང་ཤུགས་རྐྱེན་ཆེན་པོ་བྱེད་བཞིན་པ་དང་། མུ་ཌི་དང་Standard and Poor ལྟ་བུའི་མ་རྩའི་བཟོ་ཚོང་ཁང་ཚོས་ཀྱང་བརྗོད་དོན་བྱས་པ་ཡིན་ན། ཚོང་དོན་མ་རྩའི་བདག་པོ་ཚོས་ཨི་སི་རལ་གྱི་ཐོག་ལ་ཡིད་ཆེས་བློ་གདེང་ཇེ་ཆུང་དུ་འགྲོ་བཞིན་པ་རེད། The value of the shekel has depreciated 17%. རྒྱུན་ལྡན་ཚོང་རའི་ནང་ལ་ཨི་སི་རལ་གྱི་དངུལ་ལོར་ཤེ་ཁེལ་གྱི་འཛའ་ཐང་བརྒྱ་ཆ་17ཙམ་གྱིས་ཉུང་དུ་ཕྱིན་ཡོད་རེད། ཨི་སི་རལ་གྱི་མ་རྐང་ཚོང་རའི་རིན་གོང་ཡང་མར་ཆག་ནས་ཨ་སྒོར་དུང་ཕྱུར་80ལྷག་ཙམ་གྱི་གྱོང་གུན་བྱུང་ཡོད་རེད། ཁྲིམས་གཞི་གསར་པ་འདི་ལ་ངོ་རྒོལ་བྱེད་མཁན་མང་ཆེ་བ་དེ་ནི་ཨི་སི་རལ་གྱི་དེང་རབས་འཕྲུལ་ལས་རིག་རྩལ་སྡེ་ཚན་ནས་ཡིན་པར་བརྟེན། ཉམས་ཞིབ་པ་ཚོས་རྒྱལ་ཁབ་ནས་ཤེས་ཡོན་ཅན་གྱི་མི་སྣ་རྣམས་ཕྱིར་བཤུད་བྱེད་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། Nothing worries me more. ངས་སེམས་ཁྲལ་བྱེད་རྒྱུ་གཙོ་བོ་དེ་ནི་ཨི་སི་རལ་འདི་བཞིན་དེང་རབས་ཅན་དང་དམངས་གཙོ་ལྡན་པ་ཞིག་ཏུ་གནས་ཐབས་དང་། འཛམ་གླིང་སྤྱི་དང་དམིགས་བསལ་རྒྱལ་སྤྱིའི་དཔལ་འབྱོར་དང་འབྲེལ་མཐུད་བྱེད་མཁན་ཨི་སི་རལ་གྱི་མི་རབས་ན་གཞོན་རིག་རྩལ་ཤེས་ཡོན་ལྡན་པ་དེ་དག་རྒྱལ་ཁབ་ནས་གནས་སྤོ་བྱེད་སྲིད་པའི་ཉེན་ཁ་དེ་རེད། ཨི་སི་རལ་གྱི་ཁྲིམས་འཛིན་ལྷན་ཁང་གི་དབང་ཆར་ཚོད་འཛིན་བྱེད་པའི་ཁྲིམས་འཆར་འདི་ལ་གྲོས་ཚོགས་ཀྱིས་མོས་མཐུན་རྒྱབ་སྐྱོར་བྱས་པའི་གཟའ་འཁོར་གཅིག་གི་རྗེས་སུ། ཨི་སི་རལ་གྱི་གྲོས་ཚོགས་ཀྱི་དབྱར་ཁའི་ཟླ་བ་གསུམ་གྱི་གུང་གསེང་འགོ་འཛུགས་བྱས་ཡོད་པ་རེད། འོན་ཀྱང་ཕྱི་ཟླ་9པའི་ནང་ལ་ཨི་སི་རལ་གྱི་ཆེས་མཐོའི་ཁྲིམས་ཁང་གིས་ཁྲིམས་གཞི་གསར་པ་འདིའི་ཐོག་ལ་དགོངས་བཞེས་གནང་རྒྱུ་ཡིན་པ་དང་། གལ་སྲིད་ཆེས་མཐོའི་ཁྲིམས་ཁང་གིས་ཁྲིམས་གཞི་འདི་ཕྱིར་འཐེན་བྱེད་རྒྱུར་བཀའ་ཁྱབ་གནང་བ་ཡིན་ན། སྲིད་བློན་ནེ་ཐན་ཡ་ཧུ་ཡིས་ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་འདི་ལ་བརྩི་སྲུང་བྱེད་མིན་དེ་ད་ལྟ་ངེས་གཏན་མེད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།